སྲིད་ཀྱི་སྐར་མ་གཅིག་ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱིས་འདེམས་བྱ་འདེམས་བྱེད་ཟེར་ནས་ལབ་ཀྱི་ཡོད་པས། གདམ་བྱ་འདེམས་བྱེད་ཟེར་ནས་ལབ་ཀྱི་ཡོད། དེ་ཡང་ང་ཚོའི་ཡང་སེ་འཁྲུག་བསྡད་ཡག་གི་མིང་ཚིག་ཅིག་རེད། དེ་ཡིན་དུས་ཐོག་མར་འདེམས་བྱ་འདེམས་བྱེད་ཟེར་ནས་ལབ་པ་ཡིན་ན་ནོར་བ་རེད། གཉིས་ཀ་ད་ལྟ་བའི་བེད་སྤྱོད་བྲིས་པ་ཡིན་ན་ནོར་བ་རེད་བ། དེ་ག་རེ་བྲིས་དགོས་པ་རེད་ཟེར་ན། གདམ་བྱ་འདེམས་བྱེད་ཟེར་ནས་གཅིག་ལ་མ་འོངས་པ་བྲིས། གཅིག་ལ་ད་ལྟ་བ་བྲིས་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་ལབ་པ་ཡིན་ན། གའུ་ད་མ་གདམ་ཟེར་དེ་མ་འོངས་པ་དང་དངོས་པོ་གཞན་ལ་འཇུག་གི་ཡོད་རེད། དེ་འདྲ་ཡིན་ཙང་གདམ་བྱ། གདམ་པར་བྱ། དུ་རེད། འའོ་ད་འདི་མ་འདེ་མ་ས་འདེམས་ཟེར་དེ་དུས་ད་ལྟ་བ་དང་དངོས་པོ་བདག་ལ་འཇུག་གི་ཡོད་རེད། འཇུག་གི་ཡོད་པ་ཡིན་དུས། འདེམས་པ་པོ། འདེམས་བྱེད། འདེམས་པར་བྱེད། དུ་སེ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། གདམ་བྱ་འདེམས་བྱེད་ཟེར་ནས་ལབ་དགོས་ཡོད་རེད་མ་གཏོགས། ཡང་ཁ་ལབ་བདེ་བའི་དབང་དུ་བྱས་ནས་འདེམས་བྱ་འདེམས་བྱེད་ཟེར་ནས་ལབ་པ་ཡིན་ན་ནོར་བ་རེད་བ། ག་རེ་བྱས་ནས་ལབ་པ་ཡིན་ན། ཨ་ནི་གདམ་ཟེར་དེ་དེ་ལ་ཡང་འདས་མ་འོངས་བྲིས་སྟངས་མི་འདྲ་བ་ཁ་ཤས་ཅིག་ཡོད་རེད། དང་པོ་དེ་མ་འོངས་པ་དེ་ལ་བའོ་ད་མ་བདམ། ད་ལྟ་བ་དེ་ལ་འའོ་ད་མ་འདམ་བྲིས་སྟངས་གཅིག་ཡོད་རེད། ཡ་ཁ་ཅིག་ལ་ཡ་མ་འོངས་པ་དེ་ལ་གའོ་ད་མ་གདམ། ད་ལྟ་བ་དེ་ལ་འའོ་ད་འདྲ་མི་འདེ་མ་ས་འདེམས་བྲིས་སྟངས་གཅིག་གི་གཉིས་ཡོད་རེད། ཡོད་པའི་ནང་ལོགས་ནས་དང་པོ་དེ་ཡོངས་གྲགས་ཆེ་བ་ཡོད་རེད། དེ་འདྲ་ཡིན་ཙང་གདམ་བྱ་འདེམས་བྱེད་ཟེར་ནས་ལབ་ན་དེ་ཡག་ག་ཡོད་རེད། དེ་འདྲ་ཡིན་ཙང་ང་ཚོས་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་ཟེར་ནས། གདམ་བྱ་གི་ཐོབ་ཐང་། འདེམས་བྱེད་ཀྱི་ཐོབ་ཐང་ཟེར་ནས་ལབ་ཡོང་དུས། གདམ་བྱ་འདེམས་བྱེད་ཟེར་ནས་ལབ་ཡ་དེ་ཧ་ཅང་གལ་ཆེན་པོ་རེད།